ད་ད་རེས་ཚེས་པ་15། ས་ག་ཟླ་བ་ཚེས་པ་15་ལ་ཡ་ད་དེ་ཤིང་ཏོག་བཀྲམ་བསྡད་འདུག་སུ་སུ་ཡོད་རེད་ཕོ་བྲང་ལ། བསྟན་འཛིན་སྒྲོལ་ལགས། ཆུང་ལགས། ཕོ་བྲང་ལ་བསྟན་འཛིན་ལགས་སུ་སུ་ཡོད་རེད། ང་ཚོ་ད་བསྟན་འཛིན་ལགས་བྱས། འཆི་མེད་ལགས་བྱས། འཆི་མེད། ཨ་ནི་བསོད་ནམས། བྱས། འདི་ང་ཚོ་སི་ཊའིལ་ཟེར་ཡ་འདི་མང་པོ་ཡོད། འདི་ཞལ་འདེབས་སྐྱོན་མཁན་མང་པོ་ཡོད། ཡ། ཡིན་ན་ལ་ཡ། འབྲོག་པ་དེ་ཚོ། འོ་དེ་ནི་མ་བྱེད་རང་ཐུབ་དང་ཉེ་གི། ད་ནི་ང་ཚོ་བཀྲམ་ས་ཞིག་ཡོད་ར། འོ་འདི་སུམ་མདོ་སྒང་ཇོ། གཙུག་ལག་ཁང་སུམ་མདོ་སྒང་། ཕོ་ཅོ་དེ་ཤིང་ཏོག་བཀྲམ་མཁན་ད་འདུག་དེ་ལས། ཏང་ར་ལོ་ཏང་ཚོ་འགྲོ། ཡིན་ནའི། ཁ་ཡུ་ཊུབ་རྒྱལ་མེད་ཅུ་ཅོ། ང་རང་དེ་ཅུ་ཉོ་ཆུ་དང་ཅུ་ཉོ་དེ་ཝེ། ཡང་དང་པོ་ཁོ་རང་ལེའོ་ལེ་རྒྱལ་ལ་ཤིང་ཏོག་ཆེ་ཤིང་ཏོག་ཆེ། ཨོ་ལེ་ལེ། ठीक है, ठीक है। लो भाई। खा लो, खा लो, खा लो, जी भर के खा लो। एक एक ले लो, एक एक। दो दो लेकर क्या करेंगे? ཚོ་འདི་ད་ས་ཆ་གཞན་པ་ས་ཆ་དེ་ཇོ་རྒན་པ། ད་ཅི་ས་ཆ་དེ་པིས་ཡོད། ཁོ་ཚོ་ཚོང་དེ་ཡོད་པ་ད་དེ་ལ་འདུག་ཚ་བ་ཞུ་དུ་ཡོད་ད། ཉ་ཉ་ཉ། ད་ལས་ངའི་མིང་མ་བོས་བ་ཉིད་ལ། ཨ་ལ་བི་ཌིའོ་ལྟ་ད་ཚུ། ཡ། अरे यार, मेरे माँ का मार दिया। Go, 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 Evan. Jimmy, Sala, right? ཤིང་ཏོག་ཤོད་དང་ཤིང་ཏོག་ཤོད་དང་ཞོར་མོ། ཡིན་ད་ཡིན་ད། ཤོད་དང་ཤོད་དང་ཤོད་དང་། ཝེ། ཤིང་ཏོག་ཡག་པོ་ཟ་མ་འདུག་ཝེ། དེ་ལ་ཡུ་ཊུབ་ནང་ལ་ད་ལྟ། དེ་དེ། ཡ། ཚ་བ་ཞུ་དུ་དེ་ང་ཅུ་མེད། ས་ག་ཟླ་བ་ཚེས་པ་15་ལ་ནི་ཤིང་ཏོག་སྦྱིན་པ་གནང་གོ་རེད་ཁོང་ཚོ་ཚང་མ་དེ་ལ། འདི་པར་དེ་བར་ཆད་ཏིས་བྱུང་སོང་། ད་ཡིན་ན་འགྲིག་སོང་། བསོད་ནམས་དབང་ཕྱུག་ལ་ཁོ་རང་ཏིས་རླུང་ཏིས་ལངས་ཤག་ད་ཡིན་ན་ཁྱད་མི་འདུག་आप लोग कहाँ से जाना, रास्ता बंद मत करो, झगड़ा हो रहा है इसलिए। सीधे सीधे चलो, सीधे। ले जाऊ, ले जाऊ, ले जाऊ, ले जाऊ। मक्की वाला। हाँ, ले जाऊ, ले जाऊ, ले जाऊ। ད་ཀྱག་ད་ཕ་གིའི་ཤིང་ཏོག། This white can. This one, खरबूज। Yeah, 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 yeah. Oh, ཡིན་ད་ཡིན་ད། खरबूज है क्या? ང་ལ་ས་ཡིན་སི་མ་རེད། དེ་ལ་ནི་ད་རང་ལ་ནམ་རྒྱུན་མཚན་ཉིད་ཀྱི་དེ་ཟངས་བཙུགས་པ། མཚན་ཉིད་བཙུགས་པར་དེ་དུས་མི་དེ་ལ་བི་ལོག་ག་ཚོད་ཆོད་བི་ལོག་ལ་ས་ག་ཚོད་བི་ལོག་དེ་དུས་ཡང་ཁོ་ཆེན་པོ། ཨོ་ཤིང་ཏོག་དཀར་ཆ་མ་ར་དཀར་ཆ་མ་ར། དཀར་ཆ་མ་ར་ག་ག། ཨོ་པ་ཀ་པ་ཀ་ཡོད། དཔེ་ཡག་པོ་ཡོད་ད། མི་ར་ནི་མོ་ཊ་ནི་མ་རེད་ནི། མོ་ཊ་ཡིན་ན་བི་ལོག་བྱེད་དུ་ལ་ནི་ད་རང་ནི་ད་ཚེས་པ་15་གི་ག་རེ། ས་ག་ཟླ་བ་ཚེས་པ་15། ས་ག་ཟླ་བ་ཚེས་པ་15། མར་ཤིང་ཏོག་རྒྱག་རྒྱུ་ཨ་ནི་སུམ་མདོ་ཅེ། བསྟན་སྒྲོན། བསྟན་སྒྲོན། ང་འདི་ཅེ། སལ་མན་ཁཱན། གོ་པ་བསྟན་འཛིན་ཆོས་སྐུ། ཨ་ནི་ད་དུང་གཅིག་ཡོད་དེ། ཤི་མི་ལགས། ང་ཚོ་ཀེམ་ར་མེན་དེ། ངག་དབང་ཆོས་འཕེལ་ལགས། ཡ་ཨ་ནི། བཀྲ་ཤིས་བདེ་ལེགས་ཚང་མ། ལགས་སོ། ཤིང་ཏོག་དེ་ཚོ་སྤྲད། བརྙན་ཐུང་མཚམས་བཞག་བསམ་སོང་ནས་ད་ང་རོགས་པ་འཇམ་ཤི་ཡོད་ར་ཁོ་རང་གི་ཁྱི་དེ་སྤུ་བག་ལེབ་སོ། འདི་འགྲོ་རེད། རུ་མི། བྱེད་ས་འདི་ན་རེད་འདུག། འཇམ་ཤི་རུ་མི་བྱེད་ར་ག་ཚོད་ཡིན་ལགས། ག་ཤ་མོ། དུས་ཚོད་འདི་ནི་དེ་ཡིན་ཟེར་ར། དུས་ཚོད། ཡག་པོ་འདུག་ཟེར།